ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། ཞི་བ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་མིག་གིས་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ཤོག། འོ་ཡ། ད་འདི་ཟེར་ཤོག་ཨ། སྨན་པ་བཞིན་དུ་ཕན་འདོད་ན། བདག་གིས་བཟོད་པ་ཇི་ལྟར་བསྒྲུབ་ཟེར་དུས། དེ་བས་རབ་ཏུ་དང་སེམས་ལ་བརྟེན་ནས་བཟོད་པ་སྐྱེས་པས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་ཞེས་མཆོད་པར་འོས་ཟེར། འོ་དེ་ཡིན་པ་རེད། འདི་བོད་དུ་འདུག་ད་ང་ཚོ་སྤྱོད་འཇུག་འདུག་སེ་མར་ཁྲིད་ཡོང་དུས། དབྱིངས་འཕར་ཡག་ཞིག་འདུག་སྤྱོད་འཇུག་འདི་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་འདུག་ག་མ་ཟིན་ནི་དཔེ་ཐུབ་མེད་པའི་བཟོ་ཞིག་རིག་པ་ཡག་པོ་འདུག་ཟེར་ད་བསམ་བསམ་ཞིག་རེད་འདུག་ག་བུ་སུ་སུ་རེད་ད་སེམས་ཁུར་བསམ་བསམ་ཞིག་རེད་འདུག་ག་དཔེ་ཆ་ཡག་པོ་ཞེ་པོ་འདུག་ག་ད་འདི་མ་ཟིན་པ་ད་དངོས་གནས་མེད་ཁྱད་མི་འདུག་བསམ་བསམ་ཞིག་དྲན་ས་རེད། དཔེ་ཆ་སྙན་པོ། ཨ་ནི་གཅིག་ཕ་གིའི་སེམས་ལ་ཕན་པོ་ཡག་པོ་ཞེ་པོ་འདུག་དཔེ་མི་སྲིད་ཡག་པོ་འདུག་འོ་ད་དེ་ཟིན་ཐུབ་ན་ཡག་པོ་ཞེ་དྲག་འདུག་དེ་ནས་མ་གཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་མ་གཅིག་ད་ང་ཚོ་དེ་ཡིན་པ་གཅིག་ང་རང་ཚོ་ལ་ཡང་དགོས་རྒྱུ་དེ་བདེ་བ་བྱས། མི་དགོས་རྒྱུ་དེ་སྡུག་བསྔལ་ཡིན་པ་རེད། ད་སྡུག་བསྔལ་དེ་སུས་བཟོས་ཡོང་གི་རེད་ཟེར་ལབ་ཡོང་དུས་ཕྱི་ལོགས་ནས་གཅིག་རང་གི་དགྲ་བོ་རེད་ཟེར་གཅིག་མི་སུ་གང་གིས་བཟོ་གི་ཡོད་མ་རེད། ད་དེ་སུས་བཟོ་གི་ཡོད་རེད་ཟེར་ལབ་ཡོང་དུས་སོ་སོའི་བསམ་བློ་ནང་ལ་ཡོད་དེ་འཇོག་གི་བསམ་བློ་ངན་པའི་རིགས། ཁོང་ཁྲོ་ཟ་འདི་དང་འདོད་ཆགས་དང་གཏི་མུག་དང་དེ་འདྲ་མང་པོ་ཞིག་འདུག་ག་འོ་དེ་ཚོ་དཀྲུག་ཡོང་གི་འདུག་ག་བཟོད་པ་ཟེར་ཡ་དེ་ང་ཚོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ས་ལ་ཡང་འགྲོ་ཡག་གི་རྒྱུ་ཡོད་དོ་ཅོག་ཅིག་བཟོད་པ་ཆགས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་བཟོད་པ་སྒོམ་དགོས་རེད་ཞེས་འདི་ཟེར་གྱི་ཡོད་རེད་པ། དཔེར་ན་ང་ཚོ་ཅིག་སངས་རྒྱས་གོ་འཕང་དོན་དུ་གཉེར་ནས་ཨ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་དེ་ཚོ་ཐོབ་ཡག་གི་བརྩོན་འགྲུས་བྱས་རྗེས་ལམ་ལ་ཡང་ཞུགས་འགྲོ་རྒྱུ་ཅིག་ནི་བཟོད་པའི་ཉམས་ལེན་དགོས་འདུག་གོ། ཕར་ཕྱིན་དྲུག་གི་ཉམས་ལེན་དགོས་རེད་པ། དེ་ནས་ནི་བཟོད་པའི་ཉམས་ལེན་དགོས་རེད་པ། ད་དེ་འདྲས་མིན་པ་ཞིག་སྐྱེ་བ་ཕྱི་མ་ཅིག་མི་ལུས་སྤུས་དག་པོ་ཅིག་དང་ཁྱིམ་གཞིས་ཡག་པོ་དང་ཅིག་ཟ་རྒྱུ་འཐུང་རྒྱུ་འཛོམས་པོ། ཨ་ནི་ལུང་པ་ཡིན་ནའི་ལས་ཅིག་ཐོན་ཁུངས་ཡག་པོ་ཕུན་སུམ་ཚོགས་པོ། རྩྭ་ཆུ་འཛོམས་ས་དེ་འདྲ་ཅིག་ལ་ཕར་སྐྱེ་དགོས་ཀྱི་འདུག་ན། ཚེ་འདི་ལ་ཡིན་གཅིག་མིན་གཅིག་གི་བཟོད་པ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་ཟེར་འདུག་ག་བཟོད་པ་དེ་ད་ཅིག་ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་འདོད་མཁན་གྱི་དམིགས་ཡུལ་ཆེན་པོ་ཅིག་རྒྱབ་དོན་ཡིན་ཕྱིན་ནས་ལས་བཟོད་པ་དགོས་པ་གཞི་བཞག་བྱས། དེ་འདྲ་མ་ཡིན་པ་བྱས་ནས་ཅིག་འཁོར་བའི་ཅིག་ད་རྟེན་འབྲེལ་དེ་འདྲ་དོན་དུ་གཉེར་འདོད་མཁན་ཕྱིན་ནས་ལས་བཟོད་པ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཨ་ནི་ང་ཚོ་ཅིག་ཚེ་འདིའི་ཅིག་ནད་ན་ཚ་དང་དེ་འདྲའི་གི་བསམ་བློ་བཏང་པའི་ནས་ལས་ཅིག་ད་དེ་ཕར་བཀག་འགོག་བྱེད་ཡག་གི་རྒྱུ་རྐྱེན་གཅིག་རང་ཡོད་དེ་འདྲ་དེ་ད་བཟོད་པ་ཆགས་བསྡད་ཀྱི་འདུག་ག་ཨ་ནི་བཟོད་པ་མེད་པ་བྱས་བྱས་ཁོང་ཁྲོ་སྐྱེ་གི་བསྡད་ན་སོ་སོའི་ཅིག་གི་གཟུགས་པོ་ནང་ལ་ཡང་ཅིག་རླུང་དང་དེ་འདྲའི་འཁྲུགས་པའི་དབང་གིས་ཨ་ནི་ན་ཚ་མང་པོ་ཞེ་པོ་ཅིག་ཕྱིན་ཡོང་ས་རེད། བྱས་ཙང་ད་ཕར་དུ་བལྟས་ཏེ་ད་སྡུག་བསྔལ་ཡོངས་རྫོགས་ལོག་གི་འབྱུང་རྩའི་སོར་དེ་ད་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཁྲོ་ཆགས་ཡོང་དུས་ག་རེ་ཟེར་དགོས་རེད་ཟེར་ན། ད་དེ་ཡིས་ཅིག་ང་ཚོ་ཟ་ཟ་སི་བྱས་ནས་རིག་པ་བསྒྲིམས་བྱས་ཁོ་ལ་བཟོད་པ་ཅིག་སྒོམ་མ་ཐུབ་པ་ཡིན་ན། ཨ་ནི་ཕ་ནས་ཚུར་ཅིག་གནོད་པ་སྐྱེལ་ཡོང་དུས་ལ་ཡང་ཁོང་ཁྲོ་ཅིག་འདི་ཞིག་བསྟན་ན། ད་ཕྱོགས་གཅིག་ནས་རང་གི་སྐྱེ་བ་སྔ་མ་མང་པོ་ལ་བསགས་བཞིན་ཡོད་ཀྱི་དགེ་རྩ་བཅོམ་ཡག་གཉིས་ནས་ཨ་ནི་ཅིག་ཚེ་འདི་ལ་སྡོད་པའི་ཁ་ཐུག་ལས་ཅིག་ཨ་ལས་གཉིད་སྐྱིད་པ་ཅིག་དང་ལྟོ་ཕི་གེ་ཅིག་བྲོ་བ་ཆགས་ཅིག་ལས་ལྟ་རྒྱུ་མེད་དུ་འགྲོ། ཅིག་ཁྱིམ་ཚང་འཆམ་པ་དང་སྐད་ཆ་འཇམ་པ་ཅིག་ལས་ལྟ་རྒྱུ་མེད་དུ་འགྲོ། ད་ང་དང་ཁོང་ཁྲོ་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་ཨ་ནི་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་ག་ཆུང་ས་ནས་ཆ་མཚོན་ན་སོ་སོའི་སེམས་རྦད་དེ་འཁྲུག་བྱས་བ་ལང་གོ་ལོ་བྱས་བྱས་རྦད་དེ་འཁྲུག་བྱས་སྡོད་ཡག་སོར་གཅིག་བྱས། ད་ཆེ་ས་ནས་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དྲི་མེད་ན་དེ་ནས་ལག་པ་འཆམ་བྱས་གནས་ཚུལ་ཐུག་ཐུག་ཞེ་པོ་ཅིག་སྒང་ལ་འགྲོ་ཡག་ཅིག་ཁོང་ཁྲོས་བཟོས་ཡོང་གི་འདུག་ག་བྱས་ཙང་ང་ཚོ་འདུག་པ་རྩིས་དུས་དུས་མི་ཟེར་ཡག་གི་འགྲོ་བ་མི་ཟེར་ཡག་གཅིག་འདུག་ག་དེ་འགྲོ་བ་མི་ཟེར་ཡག་གི་གཅིག་པོ་དེ་རྩ་བའི་ཁོའི་རང་བཞིན་ཡག་པོ་ཞེ་དྲག་ཡོད་རེད་གསུངས་པ་རེད། ཁ་སང་ངས་ཏང་གིས་བཤད་སོང་ང་། སེམས་ཅན་རང་བཞིན་དེས་པ་ན་ཡང་རྩ་བའི་རང་བཞིན་དཔེ་དེས་པ་རེད། བཟང་པོ་ཡོད་རེད། ད་ཡིན་ནའི་གཅིག་མཚམས་རེ་མཚམས་རེ་གཅིག་ཁོས་ད་དཔེ་གདོང་ནག་པོ་བསྟན། སྐད་ཆ་ཞེ་དྲག་སྡུག་ཅག་བཤད། སོ་ཁྲ་སྒྲིག་དབུགས་ཧལ་བྱེད་ཀྱི་རྣམ་འགྱུར་སྡུག་ཅག་ཞེ་པོ་ཅིག་བསྟན་ཡོད་དེ། ད་ཁོ་འདི་ཁོས་ཤེས་ཀྱི་རེད་མི་འདུག་ག་ཁོ་གློ་བུར་ཐོལ་རྒྱག་ལ་འདི་འདྲ་ཞིག་བྱུང་ཤག་མ་གཏོགས་གཅིག་གིས་ཁོ་ནམ་རྒྱུན་དུས་རྒྱུན་དུ་ནས་འདི་འདྲའི་གི་ཅིག་ག་དུས་ཡིན་ནའི་ལས་སེམས་འཁྲུག་བྱས་བསྡད་བཞིན་ཆུ་ཚོད་24་ཆ་ཚང་སེམས་འཁྲུག་ནས་བསྡད་བཞིན་ཡོད་མི་དེ་འདྲ་ཞིག་རེད་མི་འདུག་ག་ད་ཡིན་ནའི་བསམ་བློ་ནང་ལ་ཡང་ཅིག་ཁོང་ཁྲོ་ཅིག་སྐྱེས་དེ་དཀྲུག་ཡོང་དུས་ཨ་ནི་དངོས་གནས་གདོང་ཤེས་ཡིན་ཆད་ནས་ཅིག་རྦད་དེ་འགྱུར་བྱས། མི་སུས་བལྟས་ཡོད་ན་ལས་ཅིག་ཞེ་ཚག་ཚག་བྱེད་ཡག་གི་ཅིག་ད་དཔེར་ན་གཞན་པ་ཕར་བཞག་ནས་སོ་སོའི་སྤུ་གུ་དང་སོ་སོའི་བཟའ་ཟླ་ཡིན་ན་ལས་ཚེ་འདི་ལ་ཡང་ཁོང་ཁྲོ་ཟ་གི་བསྡད་ན་དེའི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ་ཅིག་ལྡོག་སྡུག་ཅག་དེ་རེད། མི་སུས་བལྟས་ཡོད་ན་ལས་ཅིག་ད་སྐྱོང་མི་ལ་ཡང་དེ་འདྲ་ལ་ཕར་སྐྱེ་བ་ལེན་འགྲོ་གི་རེད་གསུངས་པ། གལ་སྲིད་མི་ལུས་ལེན་པའི་དབང་དུ་བཏང་ན་ལས་ལྡོག་སྡུག་པོ་ཅིག་ལ་ཡང་སྐྱེ་བ་ལེན་འགྲོ་གི་རེད། ད་དེ་ང་ཚོ་ཨ་ནི་ཅིག་ལྡོག་སྡུག་པོ་ལ་སྐྱེ་བ་ལེན་གི་ཡོད་པ་དེ་ཅིག་དཔེ་ཆ་ནང་ནས་མར་བཤད་པ་དང་ཡིད་ཆེས་གཅིག་པོ་བྱས་བྱས་འགྲོ་དགོས་ཡ་ཅིག་བསམ་བཏང་དགོས་ཡ་མི་འདུག་ག་ག་རེ་ཟེར་ན་ཁོང་ཁྲོ་ཟ་མཁན་གྱི་ཁ་སུའི་ཁུ་རེ་ཕི་གེ་ཅིག་ལྡོག་ལྟོས་ད་ལས་ལྡོག་སྡུག་ཅག་འདུག་མ་གཏོགས་ལྡོག་ཡག་པོ་ཡིད་དུ་འོང་བ་ཅིག་མི་འདུག་ག་གདོང་ནག་པོ་བསྟན། སོ་ཁྲ་སྒྲིག་པའི་སྐད་སྨྲས་ཟིན་ནི་པའི་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་མ་གཏོགས་ཅིག་གིས་དཔེ་སྐད་ཆ་བཟང་པོ་བཤད་བྱས་གདོང་ཁ་ཁྲ་ཁྲ་བྱས་བྱས་བསྡད་འདི་ནི་དེ་འདྲའི་ཁོང་ཁྲོ་ཟ་དེ་འདྲ་ཅིག་མི་འདུག་ག་དེ་སོང་ཨ་ལས་ད་ག་རང་བལྟས་ད་ལས་ང་ཚོ་ཧ་གོ་གི་འདུག་ག་ད་ང་རང་ཚོས་ཅིག་སོ་སོའི་བློ་ལ་མ་འགྲོ་བའི་ལས་ཀ་དེ་འདྲ་ད་ཁོང་ཁྲོ་ག་པར་བརྟེན་ནས་སྐྱེ་ཡོང་གི་རེད་ཟེར་ལབ་ཡོང་དུས་སོ་སོའི་བློ་ལ་མ་འགྲོ་བའི་ལས་ཀ་དེ་འདྲ་མི་གཞན་པས་བྱེད་བཅུག་པ། ཡང་ན་སོ་སོའི་བློ་ལ་མ་འགྲོ་བའི་ལས་ཀ་དེ་འདྲ་མིས་བྱས་པ། ཡང་ན་སོ་སོའི་བློ་ལ་མ་འགྲོ་བའི་སྐད་ཆ་དེ་འདྲ་ཕི་འདྲས་བཤད་པ། ཨ་ནི་དེ་འདྲའི་ཤོད་བཅུག་པ་འོ་དེ་འདྲའི་གང་ཡང་རུང་བ་ཅིག་ལ་བརྟེན་བྱས་ཨ་ནི་ང་ཚོ་ཁོང་ཁྲོ་སྐྱེ་ཡོང་གི་ཡོད་རེད་པ། ད་ང་ཚོ་ཁོང་ཁྲོ་ལངས་མཁན་ཁོང་ཁྲོ་ཕ་ནས་ཚུར་ད་གནོད་པ་སྐྱེལ་ནས་ཁོང་ཁྲོ་སྐྱེ་ཡིན་དེ་ལ་ཁ་སང་ང་ཚོས་བསམ་བློ་བཏང་ཡོང་དུས་ཁོས་ངའི་ཅིག་ཚོང་བ་རེད། ཁོས་ངའི་ཅིག་མཚན་སྙན་གྲགས་རེད། དེ་ཚོ་གང་ག་ལ་ཡ་ཅིག་བཀག་འགོག་བྱས་ཏེ་མེད་པ་བཟོས་སོང་བསམ་བསམ་གྱི་ཁོང་ཁྲོ་ཅིག་སྐྱེ་གི་རེད་དེ། ཆོས་ནང་ལ་མར་བཤད་ཡོང་དུས་དེ་ཁོང་ཁྲོ་ཟ་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་འདུག་བ། ག་རེ་ཟེར་ན་ཁོང་ཁྲོ་ལངས་མཁན་གྱི་མི་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁྱོད་རང་ལ་ཁོང་ཁྲོ་མ་ལངས་པ་ཡིན་ན་ཨ་ནི་ཁྱོད་རང་ལ་ག་དུས་ཡིན་ནའི་དཔེ་བསྟོད་བསྔགས་བཏང་རྐྱང་རྐྱང་བཏང་བྱས་བསྡད་ཤེས་མེད་ན་ཨ་ནི་ཁྱོད་རང་རྦད་དེ་ཕུ་ཚུད་བྱས་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་ཆེ་ས་རང་གི་ཅིག་བླ་མ་དགེ་བའི་བཤེས་གཉེན་ཨ་ནི་ཆུང་ས་ཅིག་རང་ལས་མར་དམན་དེ་སྐྱོ་དེ་འདྲ་ལ་ཡ་ཅིག་ད་མ་དད་བརྙས་སྨོད་དང་ཅིག་ཐུབ་ཚོད་དེ་འདྲ་བྱས་འགྲོ་ཡག་སོང་ད་དེ་འདྲ་གི་དཔེ་ཅིག་སྡུག་ཅག་ཞེ་པོ་ཅིག་གང་འགྲོ་གི་རེད། ང་རྒྱལ་སྐྱེས་ནས་དཔེ་ཞེ་པོ་ཅིག་སྡུག་ཅག་ཅིག་གང་འགྲོ་གི་རེད། བྱས་ཙང་བསྟོད་བསྔགས་དེ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད་གསུངས་པ་རེད། ད་སྨད་ར་བཏང་བྱས་ཅིག་འདི་བྱས་ཤེས་མེད་ན་ཨ་ནི་ཁོ་ང་རྒྱལ་དེ་མར་བཅག་ཐུབ་ཀྱི་འདུག་ག་གཅིག་ནས་འདི་དང་གཉིས་ནས་ང་ཚོ་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ནས་ཞེ་པོ་ཅིག་བཤད་ཡོང་གི་འདུག་ག་བཟོད་པ་འདི་ཁོང་ཁྲོ་ལངས་མཁན་གཅིག་ལ་ཡ་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཁོང་ཁྲོ་ལངས་མཁན་གཅིག་མེད་ན་བཟོད་པ་སྒོམ་ཡ་མི་འདུག་ག་བཟོད་པ་ཆོས་གཞུང་ནང་ལ་ཡོད་དུ་འཇུག་གི་ཀུན་དཀྲིས་དེ་ལ་བརྟེན་བྱས་བཟོད་པ་སྒོམ་ཡ་མི་འདུག་ག་ད་ག་ནང་བཞིན་གྱི་པ་ཕ་ཨ་མ་ལ་བརྟེན་ནས་བཟོད་པ་སྒོམ་ཡ་མི་འདུག་ག་ད་བཟོད་པ་འདི་ཕ་ནས་ཚུར་ཅིག་སོ་སོ་ལ་ཡ་མིང་འདོགས་བཏགས། སོ་སོ་ལ་ཞབས་ཞུ་བཟོས། སོ་སོ་ལྟ་བུ་འཚོ་བ་རེད་ཅིག་ག་བ་ཡིན་ནའི་ཅིག་གནོད་སྐྱེལ་ཡོང་མཁན་གྱི་མི་ཅིག་ལ་ཡ་དམིགས་བྱས་ཨ་ནི་བཟོད་པ་སྒོམ་རྒྱུ་རེད་ཤག་མ་གཏོགས་ཅིག་གིས་དེ་མ་གཏོགས་པ་ང་ཚོས་བཟོད་པ་སྒོམ་ས་མི་འདུག་ག་གེ་སར་སྟག་གི་ཐོག་སོང་བ་འདི་དཔེ་ཆ་དེ་ཡག་པོ་ཞིག་འདུག་ད། སྦྱིན་པ་བཏང་ས་དཔེ་མང་པོ་ཡོད་རེད། སྦྱིན་པ་ཡིན་གཅིག་མིན་གཅིག་གིས་གཅིག་ཡིན་གཅིག་མིན་གཅིག་དཀོན་མཆོག་ལ་ཅང་བཏང་དགོས་ཅང་ཡོད་མ། ཡིན་གཅིག་མིན་གཅིག་གིས་ཕི་གཅིག་སྤྲང་པོ་ཟེར་གི་འདུག་བ། སློང་མོ་བ་ལ་བཏང་དགོས་ཅང་ཡོད་མ་རེད། ཨ་ནི་སློང་མོ་བ་བྱུང་ནས་ལས་སྦྱིན་པ་བཏང་ཡོད་རེད། ཡང་ན་སོ་སོས་ཅིག་མཆོད་བཤམས་ནང་ལ་ཡོད་དེ་འདྲ་དེ་ག་ལ་ཡ་ཡིན་གཅིག་དེ་འདྲ་ཡ་ཕུལ་བྱས་སྦྱིན་པ་ཡང་དཀོན་མཆོག་ལ་བཏང་རྒྱུ་ཡོད་རེད། མར་ངན་སློང་ལ་བཏང་རྒྱུ་ཡོད་རེད། སྦྱིན་པ་ལ་ཡིན་གཅིག་མིན་གཅིག་གིས་དཀོན་པོ་ཟེར་མཁན་མ་རེད་གསུངས་པ། ད་སྦྱིན་པའི་ཡུལ་འབད་པ་ཡོད་རེད། ད་ཡིན་ནའི་བཟོད་པའི་རྒྱུ་དེ་དཔེ་མི་སྲིད་ཀྱི་དཀོན་པོ་ཆགས་བསྡད་རེད། ག་རེ་ཟེར་ན་ཁོང་ཁྲོ་ལངས་མཁན་གཅིག་ལ་བརྟེན་བྱས་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཁོང་ཁྲོ་ལངས་མཁན་གཅིག་མེད་ན་བཟོད་པ་སྒོམ་ཡག་མི་འདུག་ག་ད་ང་བཟོད་པ་སྒོམ་གྱི་ཡིན། ང་བཟོད་པ་སྒོམ་གྱི་ཡིན་ཟེར་ནས་ཞེ་པོ་ཅིག་བཤད་བྱས་བསྡད། ཁོང་ཁྲོ་ལངས་མཁན་གཅིག་འདུག་སེ་འཕྲད་ཡོང་པ་ད་ག་དེས་བཟོད་པ་སྒོམ་མ་ཐུབ་པ་བྱས་ཕར་ཁོང་ཁྲོ་བྱེད་ཀྱི་བསྡད་མིན་ན། ཨ་ནི་དངོས་གནས་སོ་སོ་བྱང་ཆུབ་སྒྲུབ་ཡག་དང་སྐྱེ་བ་ཕྱི་མ་དཔེ་བདེ་སྐྱིད་ཉེར་གསུམ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོང་ཡག་གི་རྒྱུ་གཅིག་ད་ད་ལྟ་དེ་འཕྲད་ཡོང་དུས་ཨ་ནི་སོ་སོས་ཕར་དེ་གཅིག་ཕར་གཏོར་བས་སུ་ཆགས་སོང་ང་། དཔེར་ན་ལྟོ་ཆས་གྲོད་ཁོག་ཞེ་པོ་ཅིག་ལྟོགས་བསྡད་མཁན་གྱི་མི་གཅིག་ལ་ཡང་མིའི་ཕི་ནས་སུ་ལྟོ་དེ་གས་སྒྲིག་བྱས་ད་མཆོད་དེ་མཆོད་ཟེར་ན་ལབ་གི་ཁ་ཐུག་དེ་ཨ་ནི་སོ་སོས་ལྟོ་དེ་གས་ཕར་བཤོས་བཞག་པ་ཡིན་ན་མར་གཏོར་བཞག་པ་ཡིན་ན་དེ་ཕངས་པོ་ཞེ་དྲག་རེད་བ། གྲོད་ཁོག་ལྟོགས་པ་ད་ག་རང་ཅག་ལ་སྡོད་ཁྱེར་གྱི་རེད་མ་གཏོགས་དེ་མར་ལྟོ་མར་བཤོས་བཞག་ན་གྲོད་ཁོག་རྒྱགས་ཡོད་མ་རེད་བ། དེ་སོང་ད་ང་ཚོས་ཁོང་ཁྲོ་ལངས་མཁན་གྱི་དགྲ་བོ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཤག་ཕྱོགས་གཅིག་ནས་སོ་སོ་ལ་ཡང་བཟོད་པའི་དམིགས་རྟེན་དེ་སུས་བྱས་སོང་ཟེར་ན་དགྲ་དེས་བྱས་སོང་ང་། སོ་སོ་ལ་བཟོད་པ་སྒོམ་ཡག་རག་སོང་ང་། ད་བཟོད་པ་སྒོམ་ཡག་མ་བྱུང་བ་ཡིན་ན་ང་ཚོ་རྒྱུ་སྒྲུབ་ཡག་མི་འདུག་ག་རྒྱུ་སྒྲུབ་ཡག་མ་བྱུང་བ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་བདེ་སྐྱིད་ཉེར་གསུམ་ཕུན་སུམ་ཚོགས་པ་ཟེར་དེ་ཁག་པོ་ཁག་པོ་ཆགས་སོང་ང་། དཔེ་དཀོན་པོ་ཆགས་སོང་ང་། ད་གང་སྲིད་ཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འདྲ་འགྲུབ་ཀྱི་རེད་ཟེར་ནས་དེ་ལབ་ཐུབ་ཡག་བསྡད་ཤོག་མ་རེད། དེ་ཡོང་ཡག་ཡོད་མ་རེད། ང་ཚོ་ཅིག་མེ་ཏོག་ཅིག་ལ་ཆ་མཚོན་པ་ཡིན་ནའི་ཁོ་ད་ག་སེ་ཅིག་ཕ་གིར་སྐྱེ་ཡོང་གི་མ་རེད་ད། ཨ་ལས་ཁོག་མ་ཅིག་དགོས་ཀྱི་འདུག་ག་དེ་ནས་ས་ཅིག་དགོས་ཀྱི་འདུག་ཨ་ནི་ས་དེ་དང་ཁོག་མ་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ག་ཡང་མེ་ཏོག་བཏབ་ཡག་གི་ཅིག་ཕ་གིར་རྩ་བོད་བྱས་ཅིག་རྩ་བོད་ཡིན་ན་རྩ་བོད་བྱས་དེ་མ་ཡིན་པ་ཅིག་སོང་བྱས་ཅིག་འགྲོ་དགོས་མཁན་དེ་འདྲ་ཡིན་ན་ཡང་སོང་བྱས་ཅིག་འགྲོ་དགོས་མཁན། སྡོང་འཛུགས་ཡིན་ན་སྡོང་འཛུགས་བྱས་ནས་ཁོ་ཕ་གིར་ཅིག་བཏབ་དགོས་ཀྱི་འདུག་ག་དེ་རྒྱུ་རྐྱེན་རྒྱུན་ནས་མེད་པ་ད་ག་སེ་དཔེ་ཅིག་མེ་ཏོག་ཅིག་རྒྱག་ས་རེད། གྲོ་མ་རེད། ད་དུང་འདུག་བཟོ་བཟོ་ཚོ་ལ་སྐྱེ་ཡོང་ཡག་ཅིག་དེ་རྩ་བ་ཉིད་ནས་མི་འདུག་དེ་ལས་ཆུ་རྒྱག་དགོས་ཀྱི་འདུག་སྨན་རྒྱག་དགོས་ཀྱི་འདུག་བྱིའུ་དེ་དེ་འདྲས་ཀྱི་ཕར་ཚུར་ལྟོགས་འགྲོ་བའི་ཁ་ཐུག་ལ་ཡང་སྲུང་དགོས་ཀྱི་འདུག་དེ་དཔེ་བདག་པོ་ཞེ་དྲག་རྒྱག་དགོས་ཀྱི་མ་གཏོགས་ཅིག་འདུག་སེ་བཞག་བཞག་པས་ཨ་ནི་འདུག་སེ་བདག་མེད་བྱས་གཡུག་བཞག་ན་སྐྱེ་གི་རེད་ཟེར་ཅིག་དེ་སྤྱིར་བཏང་མི་འདུག་ག་ཁག་པོ་ཁག་པོ་རེད། ད་ང་རང་ཚོ་བཟོད་པ་ཟེར་ཡ་དེ་འདུག་སེ་ཡོང་གི་རེད་ཟེར་ཡ་ཅིག་ཡོད་མ་རེད། ད་འདུག་སེ་ཡོང་གི་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། ད་སོ་སོས་ཧུར་ཐག་པ་ཐག་བྱས་བྱས་སྒོམ་བྱས་རིག་པ་བསྒྲིམས་བྱས་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཅིག་གིས་འདུག་སེ་བཟོད་པ་སླེབས་བསྡད་ཀྱི་རེད་ཟེར་ཡ་ཅིག་བྱུང་ན་ཨ་ནི་ལས་སླ་པོ་ཞེ་པོ་ཅིག་རེད་བ། སངས་རྒྱས་གོ་འཕང་ཡང་འདུག་སེ་ཡོང་གི་རེད། སྐྱིད་པོ་དེ་འདུག་སེ་ཡོང་གི་རེད་ཟེར་ན་གྲོད་ཁོག་དེ་གང་ཚ་གང་ཚ་ནས་འདུག་སེ་རྒྱག་གི་རེད་ཟེར་ལབ་བཤད་ན་གྲོད་ཁོག་འདུག་སེ་རྒྱག་ཡ་མི་འདུག་ག་དཀའ་ལས་ཞེ་དྲག་རྒྱག་དགོས་འདུག་ག་གྲོད་ཁོག་རྒྱག་ཡག་གི་ཆེད་དུ། ཡང་རྒྱུག་དགོས་ཀྱི་འདུག་ག་ཨ་ལས་ཅིག་ང་ཚོ་ཁ་སུའི་གཅིག་པོ་ལ་ཆ་མཚོན་པ་ན་ལས་ཨ་ནི་ཅིག་ཕ་ནས་ཚོས་ཅིག་པགས་ཀུ་བླུག་དགོས་ཀྱི་འདུག་ཨ་ནི་གཙང་མ་རྒྱག་དགོས་ཀྱི་འདུག་པགས་གཡོ་དགོས་ཀྱི་འདུག་ལྟོ་ཆས་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་ལྟོ་ཆས་ཁོ་རང་གི་ཕ་ནས་ཚོས་ཡོང་བྱས་ང་ཚོ་ཁའི་ནང་ལ་མར་འཛུལ་འགྲོ་ཡག་སོང་དེ་འདྲའི་སྟབས་བདེ་པོ་དེ་འདྲ་མི་འདུག་ག་ཡང་ཁོ་རང་ཁོ་རང་ལ་དཔག་པའི་གང་ལ་གང་འཚམ་གྱི་ཅིག་དཀའ་ལས་ཅིག་རྒྱག་དགོས་ཀྱི་འདུག་ག་ད་ང་ཚོས་བཟོད་པ་བཟོད་པ་ཟེར་ཡ་དེ་ད་ག་ནང་བཞིན་རེད། ཁོ་རང་ཁོ་རང་ལ་དཔག་པའི་དཀའ་ལས་ཤིག་བརྒྱབ་བྱས་ཨ་ནི་བཟོད་པ་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད་བ། ད་བཟོད་པ་ཡོད་ན་མི་དཔེ་མཛེས་པོ་མིའི་ཡོན་ཏན་ཟེར་ཡ་དེ་བཟོད་པ་དང་མི་ཁོག་པ་ཆེན་པོ་དེ་མིའི་ཡོན་ཏན་ཆགས་ཐུབ་ཀྱི་ཡོད་རེད། མི་སྣ་དུམ་དུམ་དེ་མིའི་སྐྱོན་རེད། ང་ཚོ་ཅིག་ལུང་པའི་ནང་ལ་ཕར་བལྟས་དུས་ཙམ་ནས་ཧ་གོ་གི་རེད་བ། སྣ་དུམ་དུམ་ཞེ་པོ་ཅིག་ཡིན་པ་ཡིན་ན་ཨ་ནི་སོ་སོ་མ་སྐྱིད་པ་ད་ཨ་ཅང་ཅང་། ག་དུས་ཡིན་ཉིན་ལས་ཅིག་མིའི་དུ་བ་ཅིག་སྐད་ཆ་ཤོད་ཡག་ཉིན་དང་ཅིག་རླུང་དུ་ཅིག་ག་ཚོད་ལ་མིག་ལྟ་ཡག་ཉིན་དང་ཅིག་ལས་ཀ་བྱེད་ཡག་ཉིན་ལས་ལམ་སང་ཕ་གིར་འཁྲུག་བྱེད་སྡོད་ཀྱི་རེད་བ། ཡང་ཁོ་ང་སྐད་ཆ་སྡུག་ཅག་བཤད་ཀྱི་བྱེད་བྱེད་པས་མི་སྣ་དུམ་དུམ་ཚོ་དངོས་གནས་ཉི་མ་རེ་རེ་ཁོང་ཁྲོ་རེ་ཟ་བྱས་སེམས་འཁྲུག་བྱེད་སྡོད་ཀྱི་མི་འདུག་སོང་ཙང་བྱོས་རེད་བ། ཨ་ནི་སོ་སོ་མ་སྐྱིད་པ་ཡོད་པ་ད་ཨ་ཅང་ཅང་ད་སོ་སོའི་ཅིག་གི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། སོ་སོའི་ནང་མི་རེད། ད་ག་ནང་བཞིན་གྱི་སོ་སོའི་གྲོགས་དེ་ཚོ་རེད། དེ་ཚོ་གང་ག་ད་མ་སྐྱིད་པ་བྱས་བྱས་བཟོ་གི་ཡོད་པ། དེ་སོང་ཙང་ཁོང་ཁྲོ་ཟ་ཡ་དེ་ཡག་པོ་རྒྱུན་ནས་མི་འདུག་ད་བཟོད་པ་སྒོམ་དགོས་ཀྱི་ཡོད་ཟེར་ཡོད། ད་བཟོད་པ་སྒོམ་ཤོག་ད་བཟོད་པ་དེ་སུ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་བཟོད་པ་དེ་ཨེམ་ཆི་ནང་བཞིན་བྱས་ནས་སོ་སོ་ལ་ཕན་ཐོགས་མཁན་གྱི་མི་ཞིག་ལ་བརྟེན་བྱས་བཟོད་པ་ཡོང་གི་ཡོད་མ་རེད་ད། འོ་དེ་སྨན་པ་བཞིན་དུ་ཕན་ཚུན་ལ་བདག་གིས་བཟོད་པ་ཇི་ལྟར་སྒྲུབ་ཟེར་གྱི་འདུག་སྨན་པ་ནང་བཞིན་བྱས་ནས་ཕན་ཐོགས་བྱེད་ཀྱི་བསྡད་ན་དེ་ལ་བཟོད་པ་ཡོང་ཡ་ཡོད་མ་རེད། ང་ཚོའི་ཨེམ་ཆིའི་བཟོད་པ་སྒོམ་ཡག་ཡོད་མ་རེད་པ། ད་བཟོད་པ་ཟེར་དུས་ཅིག་ད་ཁོ་ན་ལ་བརྟེན་བྱས་ཡོང་རྒྱུ་རེད་ཤག་མ་གཏོགས་ཅིག་རང་མ་ཡིན་པའི་ཅིག་དེ་འདྲ་མ་ཡིན་པའི་གང་ཟག་གཞན་པ་ཅིག་ལ་བརྟེན་བྱས་དེ་བཟོད་པ་ཡོང་ཡག་བསྡད་མི་འདུག་བ། དེ་སོང་ཙང་དགྲ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཆགས་སོང་བ། བཟོད་པ་སྒོམ་ཡག་གི་ཅིག་བཟོད་པའི་དམིགས་རྟེན། དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་ཆགས་རེད། དེ་སོང་ཙང་ང་ཚོས་དགྲ་དེ་ལ་ཡང་ད་བཀའ་དྲིན་ཆེན་པོ་བསམ་བཏང་དགོས་རེད་གསུངས་པ་རེད། འོ་དེ་ལྟར། སྨན་པ་བཞིན་དུ་ཕན་འདོད་ན། བདག་གིས་བཟོད་པ་ཇི་ལྟར་བསྒྲུབ་ཞེས་ཨེམ་ཆི་ནང་བཞིན་བྱས་ནས་ཕ་ནས་ཚུར་ཕན་ཐོགས་བྱས་པ་ཡིན་ན་དེ་ལ་བཟོད་པ་སྒོམ་ཡག་ཡོད་མ་རེད། ད་བཟོད་པ་སྒོམ་ཡག་མ་བྱུང་བ་ཡིན་ན། ཆེ་ས་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་སྒྲུབ་ཡག་མ་བྱུང་བ་རེད། ཆུང་ས་ནས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་ད་མ་བྱུང་བ་རེད། ཅིག་བདེ་བ་ཕུན་སུམ་ཚོགས་པ་ཅིག་ཡོང་ཡག་གི་རྒྱུ་ཅིག་སྒྲུབ་ཡག་མ་བྱུང་བ་རེད། ཨ་ནི་ང་ཚོ་ཚེ་འདི་ག་ལ་ཆ་མཚོན་པ་ཡིན་ན་ནས་ཅིག་སེམས་སྐྱིད་པོ་སྡོད་ཡག་དང་དེ་འདྲའི་གི་ཡན་ལག་ཅིག་མ་བྱུང་བ་ཆགས་འགྲོ་གི་འདུག་པ། དེ་ལ་ཁོང་ཁྲོ་ཟེར་གི་དེ་ནི་སེམས་འཁྲུག་ད་ཁོང་ཁྲོ་ཟེར་དུས་སེམས་འཁྲུག་དུས་ཅིག་ལ་ཡང་ཡིད་མི་བདེ་བ་ཅིག་ལ་ཡང་ཁོང་ཁྲོ་ཟེར་གི་ཡོད་རེད་པ། སེམས་ནམ་རྒྱུན་ནང་བཞིན་བྱས་ནས་དཔེ་ཞི་བདེ་ལྷིང་འཇགས་བྱས་ཕར་མ་བསྡད་པ་བྱས། ཨ་ནི་ཅིག་ཚུར་འཁྲུག་བྱས་ཟང་ངེ་ཟིང་ངེ་བྱས་བསྡད་ཤེས་ཡོད་ཅིག་ལ་ཡང་ཁོང་ཁྲོ་ཞེས་འདུག་སེ་ལ་འཁྲུག་གི་ཡོད་རེད་པ། དེ་བྱས་ཚེ་དེ་སྐྱིད་པོ་མི་འདུག་སེམས་སྐྱིད་པོ་རྩ་བ་ཉིད་ནས་མི་འདུག་ད་སེམས་མ་སྐྱིད་པོ་ད་ཨ་ཅང་ཅང་། དེའི་རྐྱེན་བྱས་བྱས་ལུས་ལ་ན་ཚ་དེ་འདྲའི་འདྲ་མི་འདྲ་འཁྲི་ཡོང་གི་འདུག་ཆེ་ས་ནས་ཆ་མཚོན་པ་ཡིན་ན་སྙིང་གི་ན་ཚ་སོགས་འདྲ་སྲོག་རླུང་སོགས་འདྲ་སྡུག་ཅག་ཞེ་པོ་དེ་འདྲ་འཁྲི་ཡོང་གི་འདུག་ཆུང་ས་ནས་ཆ་མཚོན་པ་ན་ཅིག་ཆམ་པའི་སོགས་ད་འདྲའི་སྡུག་ཅག་ཞེ་པོ་འཁྲི་ཡོང་གི་རེད། གང་ལྟར་ན་ཚ་གང་ག་སུས་འཁྲི་ཡོང་གི་ཟེར་ན་ཁོང་ཁྲོས་འཁྲི་ཡོང་གི་རེད། ཙང་ད་ལྟ་ཁེ་བཟང་རྒྱུ་ནི་མི་འདུག་ཁོ་རང་ཁོང་ཁྲོ་ཟ་མཁན་གྱི་མི་དེ་ལ་ལས་ཁེ་བཟང་མི་འདུག་ཟ་ས་དེ་ལ་ལས་ཁེ་བཟང་མི་འདུག་འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ནས་ནི་ཁོང་ཁྲོ་ཁེ་བཟང་མི་འདུག་ག་དེ་ལ་བཟོད་པ་སྒོམ་ཤེས་ན་ཡག་ཤོས་རེད་དོ། ད་བཟོད་པ་དེ་ཨེམ་ཆི་ནང་བཞིན་བྱས་ནས་སོ་སོ་ལ་ཕན་ཐོགས་བྱས། སོ་སོ་ལ་ཕན་ཞིག་ཐོགས། སྐད་ཆ་ཡག་པོ་བཤད། འཇམ་པོ་བཤད། དེ་འདྲ་བྱས་ན་དེའི་བཟོད་པ་སྒོམ་ཡག་བསྡད་ཤོག་མ་རེད། བཟོད་པ་དགྲ་ཁོ་ན་ལ་བརྟེན་ནས་སྒོམ་རྒྱུ་རེད་མ་གཏོགས་ཅིག་གཞན་པ་ཐབས་ཤེས་རྒྱུ་ནི་མི་འདུག་ག་དེ་སོང་བཟོད་པའི་རྒྱུ་དེ་དགྲ་ཁོ་ན། དགྲ་འབའ་ཞིག་དགྲ་རྐྱང་རྐྱང་ཆགས་བསྡད་ཤག་མ་གཏོགས་གཞན་པ་ག་གེ་བྱེད་ས་མི་འདུག་དེ་ད་ང་ཚོ་ད་ཁག་པོ་འདུག་དཔེར་ན་ང་ཚོ་ཆོས་གཞན་པ་འདྲ་བྱེད་མཁན་ཡིན་ན་ཡང་མིན་ན་ཁ་འདོན་ཞིག་དང་འགྲིག་གི་རེད། ཡང་མིན་ན་ཕྱག་འཚལ་དང་འགྲིག་གི་རེད། ཡང་མིན་ན་སྐོར་ར་རྒྱུག་དང་འགྲིག་གི་རེད། ཡང་མིན་ན་ཡོན་ཆབ་ཕུལ། ཡང་མིན་ན་དུ་བ་མཆོད་མེ་སྤྲད་ཕུལ། རེད་ཅི་ད་ཁོ་ཆོས་སྣ་ཁ་འདྲ་མ་འདྲ་ག་ས་ག་ནས་བྱེད་ཡ་འདུག་ག་ད་བཟོད་པ་དེ་དེ་འདྲ་བྱེད་ཡ་མི་འདུག་ག་ཁོ་དགྲ་ཁོ་ན་ལ་བརྟེན་བྱས་སྡུག་རུས་རྒྱབ་བྱས་ཅིག་སྒོམ་རྒྱུ་རེད་མ་གཏོགས་ཅིག་གི་གཞན་པ་ག་གེ་བྱེད་ཡ་བསྡད་མི་འདུག་ག་འོ་དེ་རེད། བྱས་ཙང་ད་བཟོད་པ་སྒྲུབ་ཡ་ཡོད་མ་རེད་གསུངས་པ་རེད། ད་བཟོད་པ་དེ་སུ་ལ་བརྟེན་ནས་སྐྱེ་རྒྱུ་རེད་ཟེར་ན་རབ་ཏུ་སྡང་སེམས་ཀྱི་གང་ཟག་དེ་ལ་བརྟེན་ནས་སྐྱེ་རྒྱུ་རེད། དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་ཟེར་འདུག་ག་ཕ་ནས་ཚུར་སོ་སོ་ལ་སྡང་བའི་བར། ཨ་ནི་ཅིག་ཁ་ནས་ཅིག་སྡུག་ཅག་ལ་རྣམ་འགྱུར་སྡུག་ཅག་བསྟན་ཡིན་གྱི་དེ་འདྲས་ཀྱི་མི་གཅིག་ལ་བརྟེན་བྱས་ཨ་ནི་བཟོད་པ་སྐྱེ་རྒྱུ་རེད་མ་གཏོགས་ཅིག་དེ་མ་ཡིན་པའི་མི་གཅིག་ལ་བརྟེན་ནས་བཟོད་པ་སྐྱེ་ཡ་ཡོད་མ་རེད། ད་གཙོ་གཙོ་བཟོད་པ་ཟེར་དུས་ག་རེ་ཟེར་ན་ཕ་ནས་ཚུར་ཁོང་ཁྲོ་ལ་ཨ་ནི་ཅིག་ཁོང་ཁྲོ་ག་ཚོད་རེད། ཅིག་ཕ་ནས་ཚུར་གནོད་པ་ཅིག་སྐྱེལ། ད་སོ་སོའི་བློ་ལ་མ་བབས་པའི་སྐད་ཆ་དེ་འདྲ་བཤད་པ། ཡང་ན་སོ་སོའི་ཐོག་ཅིག་འཚོ་བའི་སྐོར་ལ་ཡང་ཅིག་ཁོ་འགོག་རྐྱེན་བཟོས་པ། ཡང་ན་ཐོག་ཞབས་ཕྱོགས་དེ་འདྲ་བཟོས། དེ་འདྲ་བྱས་ཚེ་སོ་སོ་ཅིག་གནོད་ཞིག་སྐྱེལ་ཚུལ་ན། འོ་དེ་གནོད་པ་སྐྱེལ་བཞིན་ཡོད་ཀྱི་གནོད་པ་དེ་ལ་སྐད་ཆ་ཡིན་ནའི་འདྲ་ག་ནས་ལ་དེ་བཟོད་ཐུབ་པ་ཞིག་སྡུག་རུས་རྒྱག་ཐུབ་མཁན་དེ་ལ་བཟོད་པ་ཟེར་གྱི་ཡོད་པ། བཟོད་པ་ཟེར་དུས་བཟོད་པ་ཟེར་དུས་ག་ཚོད་རེད་ཟེར་ན་སྡུག་རུས་རྒྱག་ཐུབ་པ་དེ་ད། ཕ་ནས་ཚུར་དཔེ་ཆ་བཞག་ན་ཕ་ནས་ཚུར་རྐུ་མ་ཟེར་ལབ་སོང་ན། ད་གལ་ཆེ་གི་མ་རེད། རྐུ་མ་ཟེར་ལབ་པ་རེད། ཁོ་མིས་མི་ལ་མ་ལབ་ན་མིས་སུ་ལབ། མིས་བ་ཕྱུགས་ལ་ལབ་ཤེས་ཡ་ཡོད་མ་རེད། མིས་མི་ལ་རྐུ་མ་ཟེར་ལབ་ད་དེ་ག་ལ་ཡ་ཅང་ཡོད་མ། ཁོ་རང་གི་རྐུ་མ་ལབ་མེད་ན་ང་རྐུ་མ་ནི་ཆགས་དགོས་ཡ་ཅང་མི་འདུག་གསུངས་ཟེར། ང་རང་ནི་རྐུ་མ་རྐུ་གི་མེད། འདི་རྐུ་མ་མ་རྐུ་ན་ལུང་པའི་ནང་གི་མི་དེ་བྱས་པ་གང་ག་ཧ་གོ་གོ་རེད། རྒྱུས་ཡོད་རེད། དེ་ཧ་ལ་ཡ་ཅང་མི་འདུག་གསུངས། འོ་འདྲ་བྱས་ཕར་ཁོག་པ་ཆེན་པོ་བྱས་བསྡད་བྱས་ན་སེམས་འཁྲུག་དགོས་ཡ་མི་འདུག་ག་མ་སྐྱིད་པ་བྱེད་དགོས་ཡ་རྒྱུ་མཚན་ཅི་ཡང་མི་འདུག་ག་འོ་དེ་རེད། ད་རབ་ཏུ་སྡང་བའི་སེམས་གཅིག་ལ་བརྟེན་ནས་ཨ་ནི་བཟོད་པ་སྐྱེ་གི་རེད་གསུངས་པ་ད། དེ་ཉིད་བཟོད་པའི་རྒྱུ་ཆགས་ཀྱི་ཡོད། དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་མཆོད་པར་འོས། ད་དངོས་གནས་བྱས་ན་དགྲ་དེ་ལ་ཐུགས་རྗེ་ཆེ་ཟེར་ལབ་རྒྱུ་རེད་བ། ག་རེ་ཟེར་ན་ད་རེས་ངས་དཔེ་བཟོད་པ་ཟེར་གྱི་རྒྱུ་རྐྱེན་ཨང་ཀི་དང་པོ་ཞིག་ད་རེས་ད་སྒྲུབ་རྒྱུ་རག་བྱུང་། དེ་སོང་དཔེ་ཐུགས་རྗེ་ཆེ་བྱས་ནས་ད་དགྲ་བོ་དེ་ལ་ཡང་འདུག་སེ་ཞུ་ཡག་སོ་ཆགས་ཡོང་གི་འདུག་བ།